ཨོ་ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ར། ཨ་ནི་ད་ཞོགས་ཀས་ནས་ཚོང་འགྲོ་རྒྱག་ད་ཁོ་གཅིག་པུ་ར། ཁོ་གཅིག་པུ་ར་འོན་ཏེ་ད་མཉམ་དུ་ཚོང་རྒྱག་དེ་ཡིན་པ་འོན་ཏེ་གི་ཨ་ནི་དེ་བི་ཌིའོ་འགྲོ་ཤུཊ་བྱེད་ཐུབ་མ་སོང་ར། ད་དེ་སྟོང་པ་འགྲོ་ཆ་ད་དེ་སྟོང་པ་འགྲོ་ཡ། ད་ཁྱེད་ཚོ་གི་ཐམ་ནེལ་ད་ག་ལ་བར་ད། བརྗོད་གཞི་ཁོ་རང་ལྟ་ནས་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད་ར། འོན་ཏེ་ཨ་ནི་བྱེད་དགོས་བསམ་སོང་ད་འོན་ཏེ་ད་དེ་ལ་བྱེད་ན་ད་རི་ཨེག་ཤན་ད་དམིགས་བསལ་ཧ་གོ་མ་སོང་ར་ག་འདི་ལས་ཡོད་མེད་ར། ཨ་ནི་རྗེས་ལ་ནང་ལ་སླེབས་ནས་བྱེད་དགོས་ར། ད་དེ་ཁྲོམ་ས་རུ་དེ་སྟོན་ར་ཚོང་མི་འདུག་ཡང་མིན་ན་ཕྱི་ལོགས་རུ་དེ་སྟོན་ཡོད་འདི་ར་མ་རེད། ཨ་ནི་ཁྱེད་ཚོ་ངའི་བརྙན་ཐུང་འདི་གཟིགས་རོགས་བྱེད་ན་ཡ་ཚོགས་ཞུགས་ན་ཡ་དྲན་པ་མ་བརྗེད་རོགས་བྱེད། བརྙན་ཐུང་འདི་ལ་དགའ་རྟགས་སྤྲད་དང་མཆན་བྲིས་ཚོ་དྲན་པ་མ་བརྗེད་རོགས་བྱེད་ར། ལྟད་མོ་འདི་ག་རེ་འགྲོ་བཟོས་ཡོད་ལབ་ན་ཡ། ད་ང་ཨེ་འདི་ལན་པ་ང་ཚོ་འདི་ལ་མེད་ཨོན་ལའིན་པེ་མེན་ཅིག་ཡོད་རེད་ཡ། དེ་ཤོག་གུ་ཞིག་ད་ཨོན་ལའིན་པེ་མེན་ཡ། འོན་ཏེ་པཱ་ལགས་ཅིག་རེད་ཡ། ད་ང་སོ་སོར་ཇེ་ཀེཊ་གཉིས་གཉིས་ཉོས་ལན་པ་མི་ཅིག་གིས་ཡ། དེ་ལ་བཏང་ལན་པ་པཱ་ལགས་ལས་ཟེར་ལན་པ་པཱ་ལགས་ཅེག་བྱེད་ར་ཡ། པཱ་ལགས་མ་ཅིག་རི་ཨེག་ཤན་ཅིག་ལྟ་བ་ར་ད་ཡ། ཚོང་པ་གིས་ད་ག་འདི་ལ་འོར་ད། ད་ཇེ་ཀེཊ་གཉིས་ཉོས་ལབ་ན་ད་ཨོ་ཀེ་ཇེ་ཀེཊ་གཉིས་རོ་ལབ་ན་ད་གོང་ག་ལ་འོར་ད། 3000་དེ་ག་ས་ལི་རེད་ར་འོན་ཏེ། ཉོས་ལབ་ནི་མེད་ཇི་པེ་བཏང་ལན་པ་ཇི་པེ་ལས་ཟེར་ལན་ར། ཇི་པེ་ལས་ཡོད་མ་ཁྱེད་ཚོ་ཧ་གོ་གོ་ར། ཇི་པེ་མ་ལས་དུས་ཨ་ནི་པཱ་ལགས་དང་ཨ་མ་གི་རི་ཨེག་ཤན་དེ་ལྟ་བ་ར་ཁྱེད་ཚོ་ལ་མ་རེད། Stay tuned ར་གའིས། ད་ཁྲོམ་ས་ནས་མར་ཐོན་ཡིན་པ་དེ་ད་ཁོ་མ་ཤེས་མ། ད་ཕྱི་ལོགས་ཐོན་པ་དེ་ཀ་སི་ཊ་མར་ཅི་ཡོད་མ་ད། པཱ་ལགས་གཅིག་འདུག་ལེ་འདི་ལ་གཅིག་འདུག་གཞན་པ་པུ་ར་ཡོད་མ་ད། ཚང་མ་སྟོང་པ་འགྲོ་དེ། ཏེ་ལེར། ཏེ་ལེར། आज क्या बेचा? Jacket. Jacket बेचा? हाँ। जैकेट कब बेचा? Jacket, ladies sweater. बेचा? जैकेट कौन सा वाला लगाया? जींस। मेरे को तो पता नहीं यार। गाइस, ད་ང་ད་ཧ་གོ་མ་སོང་། ངས་དངོས་གནས་བཙོང་ཡིན་མེད་པ་མ་ལས་ཡ་ཧ་གོ་མ་སོང་། सच्ची बोल रहे, झूठ बोल रहे? सच्ची। हाँ? 1500 का। 1500 गया? अच्छा। ད་བཙོང་ཡིན་ན་ད་ལས་ཡི་གེར་ང་ལ་ར། སྙིང་རྗེ། འདིར་ད་ལྟ་ཆོས་སྐྱིད་ལོ་ཚོད་གཅིག་པ་མེད། ཆོས་སྐྱིད་ཁོང་ཚོ་ཉལ་ཐར་དང་ཆོས་སྐྱིད་ལ་ཟླ་བ་གཅིག་གཉིས་ཀྱི་རྗེས་ལ་སྐྱེས་སོང་ཟེར་བ། སྙིང་རྗེ་མོ་འདུག་ཟེར་ལ་སྟོན་ར་མ་ཟེར་ཤི། ད་གའི་སི་ད་རིང་ད་འདི་ཟ་ལེ་མོ་དེ་པ་ནི་པུ་རི་ཡ། པ་ནི་པུ་རི་ཟ་ལེ་ཡིན་ནི། ད་དེ་ལ་འགྲོ་ས་དང་དེ་འགྲོ་ས་ཡ། དེ་ལ་པ་ནི་པུ་རི་བྱས་དེ་ལ་འགྲོ་ས། གའི་སི་ཨ་ནི་ཁྱོད་ཚོ་དེ་བ་ལ་ཡ་ད་ལའིཀ་སི་ཊི་རིཊ་ཕུཌ་འགྲོ་ས་ཡ། ཟ་ན་ད་མ་ཧཱ་རཱཤ་ཊ་དེ་བ་ཡ་སའུཐ་དེ་བ་ཡ་ཞིམ་ཤོས་མེད་ཁྱོད་ཚོ་ཡ། མ་ལེ་ན་ཡ་སི་ཊི་རིཊ་ཕུཌ་ཊ་རའི་བྱེད་དེ་ར་མི་པར། ད་ང་ཟ་ཡིན་པ་ད་ལྟ་ཡོད། ང་ད་ལྟ་རློན་པ་ཟ་ཡིན་པ་ད་སྐམ་པོ་ཟ་གི་ཡོད། ང་ས་ཅིན་ཅི་བ་ཟ་ཡོད། ཁོ་ཡ་ཅིན་ཅི་རེད། ད་དེ་ཟ་བ། ཟ་བ་ལེ། ऐसे क्या देख रहा है? फोटो नहीं खींच रहा हूँ मैं। वीडियो बना रहा हूँ। ऐसा क्या? अभी मेरा गला सूख गया है। बस कम ज़्यादा मेरे को कम। तो बस। ཡ་ད་ད་ད་ཟ་ཟེར་ད། ད་བེག་ལ་ད་ཁྲོམ་ས་འགྲོ་མ་རེད། ཤིང་ཏོག་མི་མི་འདུག་ཞིམ་པ་ད་བཏུང་བ་རེད། ད་ཁྲོམ་ས་འཛུལ། ཁྲོམ་ས་འཛུལ་ན་ཀེམ་ར་ཨོཕ་རེད་གའིས། ཀེམ་ར་ཨོཕ། ཡོ་གའིས་ད་ད་ལྟ་ཡ་ཁྲོམ་ས་ཡ་སྒོ་རྒྱག་ཚར་ཡིན་ར། ད་ལྟད་མོ་དངོས་གནས་འདི་ཡ་ད་སི་ཊར་ཊི་བྱེད་དགོས་མ་རེད། ནང་ལེན་ལ་ད་ལྟ་ཨ་མ་ལགས་དེས་ཁ་མ་དེ་ཞིག་རྒྱང་ར་ནང་ལ་ད་འོ་པ་ལ་མེད། ཨ་མ་དེ་འདྲ་འདུག་ད། ཨ་མ་ད་རིང་ཚོང་ཡག་པོ་འགྲོ་ཟེར། ང་ས་དེ་ངའི་ཆུ་ཚོད་7་པ་སོ་ཇེ་ཀེ་ཊི་གཉིས་ཤིག་བཙོང་ཡིན་གི། པེ་ཤ་ར་མ་སྟ། ཇི་པེ་བཏང་སོང་པ་ལ་ལ་མེ། ཇི་པེ་བཏང་ནས་འགྲིག་གོ་ལ་ནི། ཇི་པེ་བཏང་སོང་པ་ལ་ལེ་མེ་ཧ་མ་སྟ། ངས་བཏང་ལེན་པ། ཁོ་ཕ་ལ་བཏང་སི་ཡ། ད་པ་ལ་ལེ་མེ་ཧ་མ་སྟ་པ་ལ་ལའོ་མ་ཤི་མ་རེ། མི་དེ་སྤུ་དེ་དེ་གོ་ར་འདྲ་བོ་དེ་ཉོས་ལ་ད་ཡང་ཆེ་འདྲ་ཞིག་ལ་ལོག་ལེ། ཨ་མ་ད་ཨའི་ཌི་ཡ་རུ་མི་འདུག་ཏིས་མེ། ད་ད་ནང་ལེ་ན་ཧ་གོ་རི་ཡ། ང་ཏིས་སྔོན་ལེན་པ་ཡ་བི་ཌིའོ་རྒྱག་ཆེ་དེ་ཡ། ཨ་མ་རྒྱབ་ལོ་ཡ་དེ། ཨོ་ད་ནང་ལེ་སི་ར། ཨོ་ཁེ། ད་རིང་ལེ་སེ། སུ། ཆུ་ཚོད་7་པ་ལ། སུ། ཇི་པེ་ལེ་མ་སེ། ཡེ་ལེ་ད་མེད། ཇ་ཀེཊ་གཉིས་བཙོང་ཡིན་ད། པཱ་ལགས་བཏང་ལེན་པ། བཏང་སོང་ང་ཧོ་རོ། ཡ་འདི་ལྟ་མ་ཤི། ཇི་པེ་འདི་ལས་དེ་མི་འདུག་མི་འདུག་པེ་སོ་སི། པཱ་ལགས་ལྟ་མ་ཤི་ཇ་ཀེཊ་གཉིས་བཙོང་ཡིན་ད། བུ་མོ་1500་བྱོས། 1500་བྱོས་གཅིག་དང་1300་བྱོས་གཅིག་ལས་མ་ཟད། आज दो जैकेट बेचा है ना? हम लोग जैकेट नहीं किया। आपको बेचा क्या है, नहीं पता, पता नहीं हो। किसी ने नहीं देखा। जैकेट दो ना, जैकेट। आज जैकेट नहीं किया हमने। जैकेट नहीं किया, जेंट्स का नहीं किया, लेडीज का नहीं किया। འདི་དེ་ཉོས་ཡང་ལོག་ལེན་ཡ། ཤེས་པའི་ཤེས་པའི་ཤེས་ལོག་ལེན། ལོག་པ་ཤེས་ལ་མི་འདུག་ཤེས་ལོག་ཤེས་ལོག་ཡ་མ་མེད་ལ། ང་ལ་ང་ཉོས་མི་མ་འདུག་དང་པོ་དེ་ལྷག་རོགས་འདི་ཞིག་ཏུ་ངས་ད་རིང་ཉོ་ཞོག་བྱ། हाँ? अभी उसको पता नहीं, उस खुद ने नहीं देखा। मेरे को क्या पता, मेरे को ऊपर से वो कर लिया। अपना तो मौज में। ཨ་ཅོ་མི་འདུག་ཨ་ཅོ་ཕྱི་ལོགས་ལ་སྐམ་བཞག་ཡོད་རེད། ཨ་ནི། अच्छा, उधर से बोल रहा था, ऑनलाइन मारा करके। मैंने सोचा टेलर बोल रहा है। ऑनलाइन मारा करके। མི་འདུག་མི་འདུག་མི་འདུག་ཕ་གང་རེད་བྱས་སོང་། གཉིས་ཆ། ཇ་ཀེཊ་གཉིས་ཆ། འོ་ད་འདི་ཞོག་ཁྱེད་རང་རང་ལ་ཡོད་རེད། ང་ག་ཅི་ནོ། ཨ་མ་དང་ང་ད་ལེ་མ། ཨ་མ་དེ་ག་ཨ་མ་ག་ཡིན་ལ་པཱ་ལགས་ཁྱེད་རང་སོང་ཙང་པཱ་ལགས་ཁྱེད་རང་ལི་ར། ལེ་མི། ངེད་ལ་བེ་ལེན་སི་ག་ཚོད་ར་ཧོ་མ། ཕོན་ནམ་བར་ལོང་ར་ནི། མ་ད་དེ་ལ་ལེ་གིར་བ། དེ་ལ་ལེ་གིར་བ། འོ་འདི་ལ་ལི་ར་འོ་འདི་ལ། ད་ནི་11་མ་གཏོགས་13་མ་གཏོགས་མི་འདུག་ཁོས་སྒང་ནས་བཏང་ཟེར་ཡ། འདི་ཇ་ཀེཊ་གཉིས་ཆ་འདི་པེ་ཤ་ཞུ་རེ་ཕང་། ད་ནི་13་ར། ཇ་ཀེཊ་གཉིས་ཆ་པེ་ཤ་དེ་དང་། 180་རེད། འོ་ད་ད་མ་ལེན་ན་ག་ཅིག་ཡ་ནི། རྒྱ་གར་ལ་ཕོན་ནམ་བར་ལོང་ར་དང་གི། ཕོན་ནམ་བར་ག་ཚང་མ་ཚང་མ་ཕོན་ནམ་བར་རེད། ཚང་མ་ཚང་མ་ཇི་པེ་བཏང་ན། མ་རེད་ན་གཏོང་བཏང་ན་ཨིན་རེ་ལ་བ་མ་ན་བཏང་ན་དེ་དགོ་ཨ་ཀམ་ཕོམ་ཞིག་དེ་གློག་པར་དུ། གློག་པར་དུ། ཅེ་ལར། ལ་གློག་པར་དུ། ཤེས། ད་13་མ་དུ་མི་འདུག་ད་ཤི་ནས་གཅིག་ལས་ད་ཁ། གཅིག་ལས་ཟེར། तू मेरे ही। འདི་མི་འདུག་མི་འདུག་ལེ་མི་འདུག་ཧ་བ་ལ་རེད། ཧ་བ་ལ་རེད། པེ་ཤ་རྫུན་མི་འདུག་ओ, दो जैकेट, दो जैकेट गूगल किया क्या? हाँ? दो जैकेट भेजा बोल देना। मोबाइल देखो, पेंजो का। हाँ? पेंजो का मोबाइल। ཁྱེད་རང་མོ་བལ་ལ་ཟེར་ཁ། अरे, मेरा मोबाइल में कहाँ भेजा यार वो? ऊपर में गया ना वो नहीं। ཁྱེད་རང་འདི་ལྟ་དང་། ཁྱེད་རང་འདི་ལྟ་དང་། तुम्हारा ཡ་ངའི་ཕོན་ནི་ང་སྟོན་གོ་ར། ངའི་ཕོན་གོ་ར་སྟོན་ནས་ནི་པཱ་ལགས་ཀྱི་གོ་ར་གང་ནས་སྟོན་རེད་ཟེར་བ། ང་ལ་སླེབས་མི་འདུག་ཁོ་རང་འདི་ལ། ओ, ऊपर वाला में स्कैन नहीं किया बोल देना। नहीं किया बोलता है। ཁྱེད་རང་འདི་ཅེག་བྱེད་དང་ནི། འདིར་ཅེག་ག་འདྲ་བྱོས། ཁྱེད་རང་གི་འདི་ངའི་མོ་བལ་མ་རེད། ང་ཁོང་པ་ཅག་ཅིག་བྱེད། དེ་ད་དེ་མ་རེད། ཁོ་རང་ཡིན་གོ་རེད། ཨོ་དོ། ཁོ་རང་མི་འདུག་དེ་བེ་ལེན་སི་ཁོ་རང་མི་འདུག་མི་འདུག་ཁོ་ལ་ཡག་པོ་ཞིག་ཁོ་ལ་ཁ་ལ་ཅི་ཞིག་མོ་དཔལ་འབྱོར་གི་མོ་བལ་ལ་ཀི་ཡ་ལ་ས་ནི་བོད་ཡིག་ཧིན་དི་སྐད་གོ་མེད་ནི། ང་ཕོན་ངོ་སྤྲད་མེད། དཔལ་འབྱོར་གང་དེ་བྱས་སོང་ས་གང་སི་ཀེན་དེ། ཁོ་གི་ཁོས་བྱས་སོང་ཁོ་གི་ཁོ་ལ་བྱས་སོང་ཧ་ཅང་རྫུན་མ་སོང་ཁྱོད་རང་དེར་ཅེག་བྱེད་ད་ནི། འདུག་ད་འདུག་པ་ནི་པ་ནི་འོ་ཡང་། ཁྱི་ཞིག་ལ་འུ་སྡུག་བྱས་ན་ཁ། पैसा नहीं, पैसा नहीं आया बोले बाबू वहाँ। རྫུན་མ་བཤད་རྒྱུ་ངེས་རེད། རྫུན་མ་བཤད་རྒྱུ་ངེས་རེད། སུ། ཁྱེད་རང་གཉིས། མི་སུ་ང་དང་ཊེ་ལར། རྫུན་མ་བཤད་རྒྱུ་རེད། ཁྱེད་ལས་ཡོད་རེད། རྫུན་མ་ནི། པྲེང་། པྲེང་རྫུན་མ་འགྲོ་ཞིག་ཨ་མ་ཨ་མ། ཕ་ཡ་ར་ལ་ད། པྲེང་ཞིག་ད་ཇ་ཀེ་ཊི་གཉིས་ལ་གཙང་མ་ད་ངས་རྫུན་མ་ལས་ཀེམ་ར་ཕར་ད་དེ་ད། ད་ངས་པཱ་ལགས་རྣམ་གཉིས་ལྟ་བ་སོང་ས་ཇ་ཀེ་ཊི་གཉིས་བཙོང་ལ་ར་སླེབས་མ་སོང་རྣམ་གཉིས་ག་ད་དེ་ལ་སོང་པཱ་ལགས་ད་ཨེ་ནི་ཤི་མེད་ཅིག་རི་ཨེག་ཤན་ནི་ར། ཨེ་འགྲོ་ཅག་ཨ་མ་ཡི་གར་གར་ཅི་མོ་ཅི་གར་ལས་ད་ལྟ་བ་སོང་། Guys, flop. हाँ, वो चल गया, हम तो सच सच में बोला सच। ད་མི་འདུག་ཕ་ལོབ་ཆས། རྫུན་མ་ལེན་འདུག་པས་ང་ལ་བཏང་མ་སྟེ། ཁྱེད་བཙོང་བ་རེད་མ་རེད། ངའི་ཕོན་ནས་ལས་བྱེད། Guys, prank success ཆས་ཏེ་flop ཆས་འགོ་ཚུགས་མ་སོང་ར། ཁྱེད་ཚོ་མཐོང་གི་ཡོད་ད། ཨ་ནི་ད་ད་རང་འགྲོ་རེད། ད་རིང་བརྙན་ཐུང་ད་ར་ཙམ་བྱས་ར། ད་ཁ་ལག་ཟ་བ་ཡོད། ད་རང་ཁྲོམ་ས་ནས་ར། དེ། ཡ། ཨ་ནི་ཚེ་རིང་། ཏ་ཏ་སེམས་ཅན་ནང་གོ་ལེ། ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།